ད་ཞི་གནས་སྒོམ་པ་དངོས་རེད། གསུམ་པ་ཞི་གནས་དེ་ཉིད་སྒོམ་པའི་ཚུལ་ལ་གསུམ། ལུས་ཀྱི་གནད་བཅའ་བ་ཞེས། ལུས་ཀྱི་གནད་བཅའ་བ་ཞེས། སེམས་ཀྱི་བཞག་ཐབས་བསྟན་པ་ཞེས། དེ་ལས་སྐྱེས་པའི་ཉམས་ངོས་བཟུང་བ་གསུམ། ད་ང་ཚོ་སྒོམ་གྱི་དངོས་གཞི་དེ་དེའི་ཐོག་སླེབས་ཀྱི་འདུག་བ། ད་གོང་དུ་བཤད་པ་དེ་ཚོ་འདྲ་དེ་ངོ་བོ་མཚན་ཉིད་རྣམ་གྲངས་ད་ག་ཚོད་ག་ཚོད་ཡོད་པ་དེ་སྤྱིར་བཏང་ཕྱག་དཔེ་གཟིགས་ནས་མཁྱེན་པ་ཅན་གཟིགས་བཞག་ན་མ་མཁྱེན་པ་གང་ཡང་ཡོད་མ་རེད། ད་ད་ལྟ་ང་ཚོ་སྒོམ་གྱི་ཐོག་ལ་གཙོ་བོ་སྒོམ་རིམ་ཐོག་ལ་སླེབས་ཀྱི་ཡོད་པ་ཡིན་དུས་སྒོམ་པའི་ཚུལ་དེ་ལ་དང་པོ་ལུས་དེ་གལ་ཆེན་པོ་རེད། ད་དེ་ལ་ད་དུང་སྒོམ་ཚུལ་དེ་ནས་ལུས་ཀྱི་ཆོས་བརྒྱད་བསྟན། སྤྱིར་བཏང་རྣམ་སྣང་ཆོས་བདུན་ཟེར་གྱི་ཡོད་རེད། ད་འདི་སྐབས་ལ་ཆོས་བརྒྱད་གསུངས་པ་རེད། ཞི་གནས་སྒོམ་པའི་ཐོག་མར་ལུས་གནད་ཀྱི་ཚུལ་གལ་ཆེ་བས། དེ་ཡང་བདེ་བའི་སྟན་ལ་གནས་ཏེ་ལུས་ཀྱི་ཀུན་སྤྱོད་ཆོས་བརྒྱད་ལྡན་དུ་བྱ་སྟེ། ད་གདན་མཁྲེགས་པོ་ཡོད་པ་ཡིན་ན་ནི་སྒོམ་ཚུལ་ཡག་པོ་ཡོང་གི་མ་རེད། གདན་དེ་འབོལ་པོ་ཆགས་སོང་ན་ནི་དེ་ཡང་སྒོམ་ཚུལ་ཡག་པོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བདེ་བའི་སྟན་ཟེར་དུས་ཙམ་པ་ལ་ལུས་ལ་འཕྲོད་པའི་གི་བདེ་བའི་སྟན་ལ་གནས། ད་ལུས་ཀྱི་ཀུན་སྤྱོད་དེ་ཆོས་བརྒྱད་དང་ལྡན་པའི་ཐོག་ནས་སྒོམ་དགོས་རེད། དང་པོ་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། སྐྱིལ་ཀྲུང་ངམ་ཡང་ན་ཕྱེད་སྐྱིལ་བྱས། རེད་འདུག་བ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཡང་ན་ཕྱེད་སྐྱིལ་བྱས། གཉིས་པ་དེ་མིག་ཕྱེད་བཙུམ་ཕྱེད་གདངས་བྱས། ཕྱེད་གདངས་པ་དེ་སྣ་རྩེ་ལ་གཏད་པ་བྱས། སྣ་ཡི་རྩེ་ལ་གཏད་པ། སྣ་ཡི་རྩེ་ལ་གཏད་སོང་སྣ་རང་ལ་ལྟ་དགོས་པའི་སྐད་ཆ་མ་རེད། ཡིན་ན་སྣ་གི་རྩེ་དང་མཉམ་པ་ལ་ལྟ་བ་གསུངས་འདུག་མན་ངག་དེ་ཚོ་ན་སྣ་ཡི་རྩེ་དང་མཉམ་པ་ལ་ཕར་ལྟ་བ་བྱས། དེ་ནས་ལུས་དྲང་པོར་བསྲང་། ཙོག་ཙོག་བྱས་ནས། ད་དེ་ཚོ་ཐུར་སེལ་གྱི་རླུང་དང་གྱེན་རྒྱུའི་རླུང་ལ་སོགས་པ་ཁྱབ་བྱེད་ཀྱི་རླུང་དང་མེ་མཉམ་གྱི་རླུང་ལ་སོགས་པ་དེ་ཚོའི་གྲས་ལ་ཡང་ལས་ཀ་བྱེད་ཀྱི་ཡོད་སོང་། ད་དེ་ཚོ་དེ་ན་རེ་ཞིག་རྒྱག་མི་དགོས་པ་བྱས་རེད་བ། ལུས་དྲང་པོར་བསྲང་བ་ཟེར་མདའ་ལྟར་དུ་བསྲང་བ་ཟེར་ཡོང་གི་ཡོད་རེད། དེ་རེད། དེ་ནས་ཕྲག་པ་མཉམ་པ་ཟེར་དཔུང་པ་རྒོད་གཤོག་དང་སྦྱངས་པ་ཟེར་ཏེ་ཕྲག་པ་འདུག་སེ་ཕར་ཏག་ཏག་བྱས་མཉམ་པ་བྱས། འོ་འདུག་སེ་བྱས། འོ་དེ་ནས་སྣ་ལྟ་བའི་ཚད་དུ་བཞག་ཁོ་རང་། མིག་དེ་ད་ཡང་ཆ་འདི་གིས་གསུངས་རེད་བ། དེ་མིན་ན་རྣམ་སྣང་ཆོས་བདུན་ཆགས་ཡོད་རེད། ད་འདི་རྗེས་པ་དེ་འདི་གིས་ཆགས་འགྲོ་བ། སྣ་ལྟ་བའི་ཚད་དུ་བཞག་གསུངས་པ་འདི་དང་མིག་ཕྱེད་བཙུམ་སྣ་རྩེ་གཏད་ཟེར་གཉིས་གཅིག་པ་རེད་ཀྱི་འདུག་བ། དངོས་གནས་ཟེར་ན་ལག་པ་མཉམ་བཞག་དེ་ནང་སླེབས་དགོས་ཀྱི་ཡོད་རེད། འདི་ནང་ན་གཞན་པ་དེ་ཚོ་ནང་དེ་འདྲ་འདུག་བ། འོ་ལྟེ་བའི་འོག་ལ་ཡ་ལྟེ་བའི་འོག་ཙམ་ལ་དེ་ནི་ལག་མཉམ་པར་བཞག་པ་ཟེར་དེ་སླེབས་ཀྱི་ཡོད་རེད། ད་ཡིན་ན་འདི་མི་འདུག་བ། དེ་རེད། དེ་ནས་སོ་མཆུ་ལ་བར་ཅུང་ཟད་བྱ་ཟེར། བར་དོ་དེ་བཞག་ཁ་རྦད་དེ་བཙུམ་བཞག་པ་མ་ཡིན་པ་བྱས། ཕྱེད་ཙམ་གདངས་པ་བྱས། ལྕེ་སྐེ་ན་ཡར་སྦྱར་བ་བྱས། དེ་ནས་དབུགས་དང་རྩོལ་བྲལ་གྱི་ཐོག་ནས་རང་ལུགས་སུ་བཏང་བ་བྱ་དགོས། སྒོམ་རིམ་ནས་གསུངས་སོ་ཟེར་བྱས། ད་དེ་ང་ཚོ་ད་ལྟ་ཅིག་ཞུ་དགོས་ཀྱི་ཡོད་རེད། བཅའ་བ་རྫོགས་པ་ཆེན་པོའི་སྐབས་སུ་བཅའ་བ་ལུས་ཀྱི་གནད། འཁྲིས་པ་དབྱིངས་ཀྱི་གནད་ཟེར་ད་གནད་མང་པོ་གསུངས་འདུག་བ། ད་བཅའ་བ་ལུས་ཀྱི་གནད་དེ་རྣམ་སྣང་ཆོས་བདུན། རྣམ་པར་སྣང་མཛད་ཀྱི་ཆས་སུ་ཞུགས་ནས་ད་དེ་ཞུ་གི་ཡོད་པ་ཡིན་དུས་འོ་དེ་གལ་ཆེན་པོ་རེད། ད་དེ་ཡིན་དུས་དེ་ང་ཚོ་སྦྱང་དགོས་རེད་བ། སྦྱང་དགོས་དུས་ཙམ་པ་ལ་ད་འདུག་སེ་ཅིག་ཞུ་བཞག་ན་དང་པོ་ད་ལྟ་སེམས་ཀྱི་གནད་དེ་ཞུས་ཡོད་མ་རེད། དང་པོ་བཅའ་བ་ལུས་ཀྱི་གནད་དེ་རེད། ད་ལྟ་དེའི་བར་དུ་ལ་མགོ་ལ་ད་ཏིང་ངེ་འཛིན་སྒོམ་པའི་ཕན་ཡོན་དང་ཞི་གནས་ཟེར་ཡ་ག་རེ་ཡིན། ལྷག་མཐོང་ཟེར་ཡ་ག་རེ་ཡིན། དེ་ལ་ཡ་ག་འདྲས་སེ་སྒོམ་དགོས་ཀྱི་ཡོད། བཞག་ཐབས་ག་འདྲས་བྱས་ནས་བཞག་དགོས་ཀྱི་ཡོད། དེ་ཚོ་སྐོར་ལ་གསུངས་པ་རེད་བ། ད་ད་ལྟ་སྒོམ་རིམ་དངོས་ལ་སླེབས་ཡོང་དུས་ད་འདུག་སེ་བྱས་ནས་ད་ལྟ་རྣམ་སྣང་ཆོས་བདུན་དེ་ཐུགས་ལ་ངེས་པའི་ཐོག་ནས་རེད་འདུག་བ། ཐུགས་ལ་ངེས་ན་ཡག་པོ་འདུག་བ། ཐུགས་ལ་མ་ངེས་ན་འདུག་སེ་དཔེ་ཆ་ལྟ་གི་ལྟ་གི་འདུག་སེ་སྒོམ་རྒྱག་དགོས་ན་ཡོང་གི་མ་རེད་བ་ལ། འོ་དེ་ཡིན་དུས་ཐུགས་ལ་ངེས་པའི་ཐོག་ནས་འོ་ཐུགས་སེ་གནང་དགོས་ཀྱི་འདུག་ད་དེ་ལ་གནང་ཡག་ལ་དང་པོ་དེ་ལ་འོ་རེ་རེ་བཞིན་དུ་ཡིན་ད་ལ་ཕན་ཐོགས་ཡོང་གི་རེད་བ། ལས་དང་པོ་པ་ལ་སྒོམ་ཆེན་པ་ཚོ་ལ་ད་སེམས་ཁྲལ་གང་ཡང་ཡོད་མ་རེད། འོ་དེ་ཡིན་དུས་དང་པོ་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་དེ་རེད། གཡས་པ་དེ་སྒང་ལ་བཞག་གཡོན་པ་དེ་འོག་ལ་མནན་ཡག་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་གྱི་ཡོད་རེད། ཡང་ན་རྐང་པ་གཡོན་པ་དེ་དེ་ནི་སྒྱིད་ཁུག་གི་རྐང་པ་གཡས་པའི་གི་སྒྱིད་ཁུག་ནང་ནས་རྐང་པ་གཡོན་པ་དེ་ཡར་ཏོག་ཙམ་འབུར་དུ་དོད་པ་དགོས་ཀྱི་རེད་གསུང་གི་ཡོད་རེད། དེ་རེད། རྐང་པ་ཐང་པོ་ཡོད་ན་རེད། རྐང་པ་ཐང་པོ་མེད་ན་ཕྱེད་སྐྱིལ། ཕྱེད་སྐྱིལ་ཟེར་བའི་སྐབས་ལ་དེ་ཕྱེད་ཀ་རྐང་པ་གཡས་པ་དེ་མར་བརྐྱངས་གཡོན་པ་བསྐུམ་ནས་བཞུགས་ན་འགྲིག་གི་རེད་བ། དེ་ལ་ཕྱེད་སྐྱིལ་ཟེར་གྱི་ཡོད་རེད། ད་དེ་གང་ཡང་རུང་བ། ད་ཡང་རྐང་པ་བདེ་པོ་མེད་ན་ནི་ཡང་དེ་མི་དགོས་པ་བྱས། རང་ལུགས་སུ་ལྷོད་ཀྱིས་བཞག་ད་དེ་ཡིན་ད། ཡང་དང་པོ་རྐང་པ་ཡིན་ད། རྐང་པ་གཅིག་པུ་བྱས། རྡོ་རྗེ་སྐྱིལ་ཀྲུང་བཞུགས་པ་བྱས། ད་དེ་རྡོ་རྗེ་སྐྱིལ་ཀྲུང་བཅའ་ཟེར་བའི་སྐབས་ལ་སེམས་དེ་དེ་ན་ཞེ་དྲག་གཏད་ཉན་གྱི་མ་རེད་ད། དེ་བཅས་ན་དེ་ནི་པུས་མོ་ན་ཡག་འདྲ་པོ་དང་རྐང་པ་ན་ཡག་འདྲ་པོ་མང་པོ་སླེབས་ཀྱི་འདུག་བ། སེམས་དེ་དེ་ན་ཇུས་གཏོགས་མེད་པ་བྱས། རྐང་པ་དེ་ཁོ་རང་དེ་ག་རང་ལ་ཕར་བཞག་ཚར་དུས་དེ་ནི་སེམས་ལྷོད་པོ་བྱས་ནས་བཞུགས་གནང་བཞག་ན་དང་པོ་དམིགས་པ་གང་ཡང་མེད་པ་བྱས། སེམས་གནས་འདི་ཅིག་ཕྱག་ཆེན་སྐབས་སུ་ལ་འདས་པའི་རྗེས་མ་བྱས་མ་འོངས་པའི་མདུན་མ་དེ་སྐད་ཆ་མེད་པ་བྱས། དང་པོ་འདུག་ཟེར་ནས། སེམས་ལྷོད་པོར་བཞག་ན། ལྷོད་ཀྱིས་བཞག་སེམས་དེ་མར་རྐང་པ་ལ་མ་འགྲོ་ཨ་ལ། འོ་དེ་རེད། འོ་འདུག་སེ་བྱས་ནས་བཞུགས་ན་ཡག་པོ་འདུག་བ། གོམས་དགོས་ཀྱི་རེད་བ་ལ། དེ་ལ་རིམ་པས་བཞིན་དུ་གོམས་དགོས་ཀྱི་ཡོད་རེད། བཅའ་བ་ལུས་ཀྱི་གནད་ཟེར། དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལུས་དང་སེམས་ལ་འབྲེལ་བ་ཡོད་རེད་སྔགས་ཀྱི་སྐབས་སུ། དེ་སྔགས་ཀྱི་སྐབས་སུ་འབྲེལ་བ་ཡོད་རེད། མདོ་ཡི་སྐབས་སུ་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད། སྔགས་ཀྱི་སྐབས་སུ་ནང་གི་གནས་ཚུལ་དེ་བཤད་ཀྱི་ཡོད་རེད། དེ་བཤད་ཀྱི་ཡོད་དུས་དེ་འགོ་བཙུགས་ཡ་དེ། དེ་ནས་འདི་ནས་འགོ་བཙུགས་ཀྱི་ཡོད་རེད་བ། ལུས་བཅའ་ཡ་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་མཁན་དེ་ལ་ཡ་དགོས་པ་ཡོད་པ། རྡོ་རྗེ་སྐྱིལ་ཀྲུང་གནས་ན་དེ་ནི་ནང་གི་རྩ་རླུང་ལ་ཡ་ཁོས་གི་ཅིག་གི་འགུལ་སྐྱོད་རྒྱག་གི་ཡོད་པ། རྩ་རླུང་ལ་འགུལ་སྐྱོད་རྒྱག་ཡོང་དུས། རྩ་རླུང་མདུད་པ་གྲོལ་ཡོང་དུས། རྩ་དང་རླུང་གི་མདུད་པ་གྲོལ་ཡོང་དུས། རྩ་རླུང་གི་གནས་ལུགས་དེ་རང་སོར་ཆུད། དེ་རང་སོར་ཆུད་ཡོང་དུས་རླུང་དེ་སེམས་ཀྱི་བཞོན་པ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་སེམས་ལ་ཉམས་རྟོགས་སྐྱེ་ཡ་དགོས་པ་དེ། ད་ལྟ་སྔགས་སྐབས་སུ་ལ་ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་ཁམས། གསང་བ་རང་གི་སེམས་དང་དབྱེར་མེད་ཅིང་ཟེར་ཡ་གི་འོ་དེ་སླེབས་ཡོད་རེད་ད། ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་གསང་བ་རང་སེམས་གསུམ་དེ་ད་གཉིས་སུ་མེད་པ་ཡིན་པ་དེ། སྤྱིར་བཏང་རྒྱུད་སྡེ་གོང་མ་རྣམས་སུ་གསུང་གི་ཡོད་རེད། དུས་ཀྱི་འཁོར་ལོའི་སྐབས་སུ་ཕྱི་འཇིག་རྟེན་གྱི་ཁམས། ནང་རྡོ་རྗེའི་ལུས། གཞན་དཀྱིལ་འཁོར་གྱི་འཁོར་ལོ་གསུམ། བཤད་ཡ་དེ་ཡང་ནང་དོན་གྱི་འབྲེལ་བ་ཅིག་གི་ཐོག་ནས་གསུང་གི་འདུག་བ། དེ་ཡིན་དུས་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཞེས། ད་རྡོ་རྗེ་སྐྱིལ་ཀྲུང་དེ་ད་ལྟ་དེ་ངས་ཞུ་དགོས་ཡ་དེ་ངོས་ཟིན་པའི་ཆེད་དུ་ཞུ་གི་ཡོད། ལས་དང་པོ་པ་ཁ་ཤས་ཀྱིས་རྡོ་རྗེ་སྐྱིལ་ཀྲུང་ཟེར་ན་ག་རེ་འདྲ་ཅིག་ཡིན་ན། འོ་དེ་འདྲ་ཡང་ཐེ་ཚོམ་ཡོང་མཁན་དང་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་དེ་ཡི་ངོ་ལ་ཞུ་གི་ཡོད། འོ་ད་དེ་བྱས་རིམ་པ་དང་པོ་བྱས། ད་འདི་ནང་ན་མི་འདུག་དེ་ཡིན་དུས་ད་ལག་པ་གཉིས་ཕྱག་གཉིས་དེ་ལྟེ་འོག་ལ་ཡ་འདུག་སེ་མཉམ་པར་བཞག་པ་བྱས། རེད་འདུག་བ། དེ་འདི་ནང་ལ་མི་འདུག་བ། དེ་ན་དེ་དགོས་ཀྱི་རེད་བ། དེ་མིན་ན་འདི་ནང་ལ་ལག་པ་བརླག་ཚར་འདུག་ཟེར་ན་མ་འགྲིག་རེད་བ། ལག་པ་ག་པར་བཞག་དགོས་རེད་ཟེར་ན་དེ་མ་འགྲིག་ལག་པ་མཉམ་པར་བཞག་དགོས། དེ་ལྟེ་བའི་འོག་ཙམ་ལ་ལབ་ཡོད་རེད། ལྟེ་བའི་འོག་ཙམ་ལ་མར་ལག་པ་མཉམ་པར་བཞག་པ། ལྟེ་འོག་སོར་བཞི་ཟེར་ཡོད་རེད། མན་ངག་ལུགས་ལ་ལྟེ་འོག་སོར་བཞིའི་མཚམས་ཅིག་ལ། སོར་བཞིའི་མཚམས་ལ་དེ་ནས་ལག་པ་མཉམ་པར་བཞག་པ། གཡས་སྟེང་གཡོན་འོག་མཉམ་པར་བཞག་པ། མཐེ་བོང་འདུག་སེ་ཐོག་བཏུད་པ། གཏུག་དགོས་ཀྱི་འདུག་བ། ད་མིག་ཕྱེད་བཙུམ། ཕྱེད་གདངས་པ་དེ་སྣ་རྩེ་ལ་གཏད། ཕྱེད་བཙུམ། ཕྱེད་གདངས། ཕྱེད་གདངས་པ་དེ་ཐག་རིང་བ་ཧ་ཅང་བལྟས་པ་ཡིན་ན་གཡེང་བའི་རྒྱུ་ཆགས་ཀྱི་རེད། ཤིན་ཏུ་དམའ་དྲགས་ན་བྱིང་བ་དང་རྨུགས་པ་ལ་སོགས་པ་སླེབས་ཀྱི་རེད། འོ་དེ་འདྲ་གི་སྐྱོན་གྱིས་མ་གོས་པའི་ཐབས་ལ་སྣ་རྩེ་ཙམ་ལ་གཏད་པ། འོ་འདུག་སེ། དེ་ནས་ལུས་དྲང་པོར་བསྲང་ཟེར་དུས་སྒུར་སྒུར་མ་ཡིན་པ། མདའ་ལྟར་དུ་བསྲང་བ། ལུས་དྲང་ན་ནང་གི་རྩ་རླུང་དྲང་བ། རྩ་དང་རླུང་དྲང་ན། དེ་ནས་དེ་ལས་སྐྱེས་པའི་གི་རྟོགས་པ་ཡང་གསལ་པོ་མཐོང་ཐུབ་ཡ་ཡོད་པའི་གི་རྟེན་འབྲེལ་གྱི་ཁྱད་པར་ཆེན་པོ་ཡོད་གསུང་བ་རེད། དེ་ནས་ཕྲག་པ་མཉམ། ཕྲག་པ་མར་ལུག་སོང་བ་མ་ཡིན་པར་ཕྲག་པ་ཡར་མཉམ་པ་བྱས། ཕྲག་པ་མཉམ་ཡག་ལ། ཨ་ནི་དཔུང་པ་དེ་ཡར་དུ་བསྲང་དགོས་ལ། དེ་མེད་ན་ཕྲག་པ་མཉམ་ཡག་ཡོད་མ་རེད། འདི་འདྲ་བྱས་ན་ནི་མ་འགྲིག་འདི་འདྲ་བྱས་ན་ནི་མ་འགྲིག་རེད་བ། དེ་ཡོང་མི་རེད་བ། འདི་འདྲ་བྱས་ན་ནི་མ་འགྲིག་འདུག་ཟེར་ནས། ཕར་འདུག་ཟེར་ནས་ལྟེ་བའི་འོག་ལ་ལག་པ་མཉམ་པར་བཞག་བཞིན་དུ་དཔུང་པ་གཉིས་དེ་མདའ་ལྟར་དུ་བྱས་ནས་ཡར་བསྲངས་པ་ཡིན་ན། དེ་ནས་ཕྲག་པ་དེ་ཤུགས་ཀྱིས་ཡར་འདུག་ཟེར་བྱས་ནས་མཉམ་འགྲོ་བ་རེད། དཔུང་པ་རྒོད་གཤོག་ལྟར་བརྐྱངས་པ་ཟེར་ཞི་གནས་ནང་ལ་དེ་འདྲ་གསུངས་འདུག་བ། དཔེ་ཆ་གཞན་པ་ནང་ལ། ཡུན་རིང་པོ་བསྡད་ན་སྐྱིད་པོ་འདྲ་ཞིག་ཡོད་རེད། ད་འདི་འདུག་བ། རྗེས་མ་ག་དུས་ཡིན་ན་འདི་འདྲ་རང་བསྡད་དགོས་བསམ་ས་འདྲ་བོ་ཞིག་ག་རེ་ཟེར་ན་ཁོ་རྩ་རླུང་གི་རྒྱུ་བ་དེ་གནས་ལ་འགྲོ་ཡོང་དུས་དེ་ལ་བརྟེན་ནས་སེམས་ཁམས་ཉོབ་པ། དུབ་པ། བྱིང་བ། རྒོད་པ། རྨུགས་པ་ལ་སོགས་པ་དེ་ཚོ་རེད་དེ་སངས་འགྲོ་གི་ཡོད་རེད་བ། སངས་འགྲོ་དུས་སེམས་ལ་ཡང་བདེ་བ་ཐོབ་ཀྱི་ཡོད་པ་རེད། དཔུང་པ་རྒོད་གཤོག་དང་སྦྱངས་པ། ད་དེའི་རྗེས་སུ། སོ་མཆུ་ལ་བར་ཅུང་ཟད་ཕྱེ། ཞེ་དྲག་ཕྱེ་དགོས་མི་འདུག་བ། ཅུང་ཟད་ཅིག་ཁ་དང་སྣ་ལ་དབུགས་གཉིས་འགྲོ་གི་ཡོད་རེད། ཁ་ཡི་དབུགས་རྒྱུ་བ་བདེ་པོ་ཡོད་ཙམ་ཅིག་ཕྱེ་དགོས་ཡོད་རེད། སོ་མཆུ་ལ་བར་ཅུང་ཟད་བྱ། ཁ་ཡི་དབུགས་ཀྱི་རྒྱུ་བ་བདེ་པོ་ཡོད་ཙམ་ཞིག་ང་ཚོར་བྱེད། དེ་ནས་ལྕེ་དེ་རྐན་ལ་ཡར་སྦྱར་ཟེར། ལྕེ་ཡར་རྐན་ལ་སྦྱར་ཟེར་དུས་ཆ་ཚང་སྦྱར་བའི་སྐད་ཆ་མ་རེད། ལྕེ་སྣེ་འདི་ཡར་དེ་ཐུག་ཙམ་བྱས་ན་འགྲིག་གི་ཡོད་གསུང་བ་རེད། ལྕེ་གི་སྣེ་མོ་དེ་ཡར་གི་ཐུག་ཙམ་བྱུང་ན་རྐན་ལ། དེ་ནས་དབུགས་རྩོལ་བ་དང་བྲལ་བ། དབུགས་ངར་པོ་ཡང་མ་ཡིན་པ། ཧ་ཅང་གི་དལ་བ་ཡང་མ་ཡིན་པ། ཧ་ཅང་གི་མྱུར་བ་ཡང་མ་ཡིན་པ། མྱུར་བ་དང་བུལ་བ་གཉིས་ཀ་གི་སྐྱོན་མེད་པ་དབུགས་རང་སོར་བཞག་པ། ད་དེ་ཀ་མ་ལ་ཤཱི་ལ་གི་སྒོམ་རིམ་དེ་ཚོ་ནང་ནས་གསུངས་པ་རེད་བ། དེ་ཡིན་དུས་ང་ཚོ་དེའི་ཐོག་ལ་དེ་ནས་སེམས་དེ་གནས་དེ་གང་མེད་པ་བྱས། རྟེན་བཅས་རྟེན་མེད་ཀྱི་ངོ་བོ་ཉིད་ཀྱི་ཞི་གནས་རྗེས་མ་སླེབས་ཀྱི་རེད་བ། ད་ལྟ་དེ་སེམས་ལྷོད་པོ་བྱས་ནས་བཞུགས་ཡ་ཡིན་ད། ལུས་ཚུགས་དེ་ག་རང་གི་ཐོག་ལ། ལུས་ཚུགས་དེ་ག་རང་གི་ཐོག་ལ། ད་ད་ལྟ་དེ་ཡིན་འགྲིག་པ་བྱས་ཤོག་རེད་བ། ད་དེ་སྒོམ་ལ་སྦྱང་བ་ཡོད་མཁན། སྒོམ་ལ་ཡང་གོམས་གཤིས་དང་གོམས་འདྲིས་ཡོད་མཁན་ཐམས་ཅད་ནི་སྐུ་ངལ་གང་ཡང་ཡོད་མ་རེད། ད་ལས་དང་པོ་པ། ལྷག་པར་དུ་ད་རེས་ང་རང་ཚོ་འདི་ནང་ལ་ཡང་གསར་བུ་བ་ག་ལ་གང་འཚམ་ཅིག་ཡོད་སྲིད་ཀྱི་རེད། དེ་ཚོ་གྲས་དེ་ད་ཡིན་ནི་མ་གཅིག་བཤད་སོང་། ཞི་གནས་ཟེར་ན་དེ་རེད། ལྷག་མཐོང་ཟེར་ན་དེ་རེད། ཞི་གནས་ཟེར་ན་རྩེ་གཅིག་པ་རེད། ལྷག་མཐོང་ཟེར་ན་ཆོས་རབ་རྣམ་འབྱེད་རེད་ཟེར་གཅིག་བཤད་སོང་ཟེར་བསྡད་པའི་དེ་ང་ཚོ་ཕན་ཐོགས་ཀྱི་མི་འདུག་བ། ད་ཡིན་དུས་ད་དེ་འདྲས་ཅིག་བཤད་བསྡད་ཡ་དེ་ལག་ལེན་ནང་ལ་བཀལ་ཡ་དེ། བཅའ་བ་ལུས་ཀྱི་གནད། དང་པོ་ལུས་ཚུགས་དེ་ཞེ་དྲག་གལ་ཆེན་པོ་རེད། ལས་དང་པོ་པ་ཟེར་ཡ་དེ་ལ་ཡང་དཀའ་ངལ་མང་པོ་ཞིག་ཡོད་རེད། དཀའ་ངལ་མང་པོ་དེ་ལ་ང་ཚོ་ཐབས་ཡག་ཤོས་དེ་ག་རེ་ཟེར་ན་བཟོ་བཅོས་བཏང་ཡ་ཡོད་རེད། དེ་ང་ཚོ་གི་ད་ཁེ་བཟང་འདྲ་བོ་དེ་རེད། ད་བཟོ་བཅོས་རྩ་ནས་བཏང་ཡ་མེད་ན་ད་ལུས་ལ་ཡ་ལུས་ཚུགས་བྱས། སེམས་ལ་ཡ་སེམས་ཚུགས་བྱས་ནས་སྒོམ་རྒྱག་ག་ཚོད་བྱས་པ་ན་ཕན་ཐོགས་མི་འདུག་བ། ད་ཡིན་ན་ཡང་ང་ཚོ་དེ་ལ་བསྒྱུར་བཅོས་བཏང་ཡ་ཡོད་པ། བག་ཆགས་ངན་པ་དེ་ཕར་སྦྱངས་བྱས་ནས་བག་ཆགས་བཟང་པོ་ཅིག་ལ་ཡང་འགྲོ་རྒྱུ་ཡོད་པ། རེད་འདུག་བ། སྤྱོད་ལམ་ངན་པ་དེ་ཚོ་གྲས་དེ་ཕར་འདོར་བྱས་ནས་སྤྱོད་ལམ་བཟང་པོ་ཅིག་ལ་ཡང་འགྲོ་རྒྱུ་ཡོད་པ། དེ་འདྲའི་འགྲོ་ཡ་དེ་ཡང་དང་པོ་ང་ཚོ་ལུས་ཀྱི་ཐོག་ནས་འགུལ་སྐྱོད་ཡིན་ན་རེད། ལུས་ཀྱི་འདུག་སྟངས་ཡིན་ན་རེད། ལུས་ཀྱི་བབས་ཚུགས་ཡིན་ན་རེད། དེ་ཚོ་གྲས་ལ་ཡང་བཟོ་ལྟ་ཞིག་བཀོད་ནས་དེ་ལ་ཡང་བསྒྱུར་བཅོས་ཅིག་བཏང་ནས་དཀའ་ངལ་དེ་ཡོད་རེད། གདོང་ལེན་བྱེད་དགོས་ཀྱི་རེད། བཅོམ་ལྡན་འདས་ཀྱིས་ཡང་མེ་སོགས་སྤུ་གྲིའི་སོ་ཡང་བསྒར་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་སྩལ་ཟེར་དཀའ་བ་མང་པོ་སྤྱད་ཡོད་རེད། རྗེ་བཙུན་མི་ལ་རས་པ་ལྟ་བུ་བྱས་ན་ཡང་དཀའ་བ་བརྒྱ་ཕྲག་མང་པོ་ཁྱད་དུ་གསོད་བྱས་ནས་རྗེ་བཙུན་མར་པ་ལོ་ཙཱ་བའི་གི་བཀའ་ག་རེ་གནང་པ་དེ་ཉམས་ལེན་བྱས་བྱས་ནས་གནང་ཡོད་རེད། དེ་ཡིན་དུས་ལུས་ཚུགས་ནས་བྱས་ནས་དེ་ནས་ཞི་གནས་ལྷག་མཐོང་ནས་ཡར་བྱས་ནས་ལམ་གྱི་རིམ་པ་དེ་ཚོ་བསླབ་ཡོད་རེད། དེ་ང་རང་ཚོ་ལས་དང་པོ་པ་ཐམས་ཅད་ཅིག་གིས་ད་ལས་དང་པོ་པ་ཟེར་ལབ་པ་རེད། ང་རང་ཚོ་ཚང་མ་ལས་དང་པོ་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་གནས་ལུགས་རྟོགས་པ་ལ་ད་གནས་ལུགས་རྟོགས་ཐུབ་མེད་ན་ལས་དང་པོ་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལམ་ལ་སློབ་མཁན་ཚང་མ་དེ་གསར་བུ་བ་རེད། ལམ་ལ་སློབ་མཁན་ཚང་མ་དེ་ལས་དང་པོ་པ་རེད། དེ་འདྲ་ཡིན་དུས་དུས་རྒྱུན་དུ་ནས་སོ་སོ་ཁང་པའི་ནང་ལ་བསྡད་པའི་སྐབས་སུ་ཡིན་ན་ཡང་ཅིག་དེ་སྒོམ་ཚུགས་ཐོག་ལ་ཡང་ག་ཚོད་གཟབ་གཟབ་བྱས་ཐུབ་ན་དེ་ལ་གོམས་ཡོང་དུས་མ་འོངས་པ་ལ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་འཕྲད། དེ་ཡིན་དུས་ནས་གདམས་ངག་ཞུ་ཡོང་དུས་ཙམ་པ་ལ་སེམས་ལ་ཡང་ཚུར་སྦྱར་ཐུབ་ཡ་ལ་ལུས་ཀྱི་འགུལ་སྐྱོད་དང་ལུས་ཀྱི་བདེ་ཚུགས་དེ་གི་ཡང་ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཉལ་ནས་སྒོམ་རྒྱག་ཡ། རྒྱབ་ལ་འདུག་སེ་བྱས་ནས་ཕར་འཕྲེད་བསྙེས་བྱས་ནས་སྒོམ་རྒྱག་ཡ། འོ་མ་ཉལ་ནས་སྒོམ་རྒྱག་ཡ་དེ་ཡག་པོ་ཡོད་མ་རེད་ལ། ད་སེམས་ལ་དབང་ཐོབ་ནས་སང་ཉིན་སྒོམ་ལ་བརྟན་པ་ཐོབ་ཚར་ན་སྐད་ཆ་ཁ་ཁ་རེད། འགྲོ་འཆག་ཉལ་འདུག་ཐམས་ཅད་སྒོམ་ཆགས་བསྡད་ཀྱི་རེད། ཟ་ཉལ་འགྲོ་འདུག་ཚང་མ་སྒོམ་ཆགས་འགྲོ་གི་རེད། འོ་དེའི་སྐབས་ལ་གནས་ཚུལ་ལོགས་ཀ་རེད། ད་ད་ལྟ་ང་ཚོ་གཟབ་གཟབ་བྱས་ནས་བཟོ་བཅོས་བཏང་། སོ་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 ལ་ཡ་གཅིག་གི་སྦྱོང་བརྡར་སྤྲད་པའི་སྐབས་དེ་ལ་ག་ཚོད་ཡིན་ན་ཡང་ལུས་ཚུགས་དེ་ཚོ་གྲས་ལ་ཡ་དཀའ་ལས་ཡོད་ན་ཡང་གདོང་ལེན་བྱས་ནས་བསྡད་ཐུབ་ན་ད་ནི་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་གལ་ཆེན་པོ་རེད་འདུག་བ། དེ་གལ་ཆེན་དོན་ཆེན་རེད། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་ལུས་གནད་དེ་འགོ་བཙུགས་ཅིག་བྱས་པ་རེད། དེ་ནི་ད་དེ་རིང་ཕྱི་དྲོ་འདྲ་བོ་ཅིག་ལ་ད་མི་ལ་རས་པའི་མགུར་ཅིག་བྱས། དེ་དང་མཉམ་དུ་དེ་ནི་སེམས་ཀྱི་བཞག་ཐབས་དེ་ལ་ཡ་ད་དམིགས་པ་དེ་ལ་ཡ་དག་པའི་རྟེན་བཅས་ཀྱི་དམིགས་པ་དང་རྟེན་མེད་ཀྱི་དམིགས་པ་གཉིས་བཞག་དེ་རྟེན་བཅས་ཀྱི་དམིགས་པ་དེ་ལ་དག་པའི་རྟེན་ཅན་དང་མ་དག་པའི་རྟེན་ཅན་གཉིས་བཤད་ཡོང་དུས། དག་པའི་རྟེན་ཅན་ན་ཁྱེད་རང་རྣམ་པ་ཚོ་སོ་སོ་གི་ད་ནི་གཞུང་གི་ཕུལ་ཡ་ཡོད་ན་མི་ཤེས། སྐུ་དེ་འདྲ་ཡོད་ན་སངས་རྒྱས་ཀྱི་སྐུ། ལྷག་པའི་ལྷ་རྗེ་བཙུན་སྒྲོལ་མའི་སྐུ། སྤྱན་རས་གཟིགས་ལ་སོགས་པའི་སྐུ། སྐུ་ཐང་སྐུ་ཙཀ་ག་རེ་ཡོད་པ་ཡང་མདུན་ལ་བཞག་ནས་སྒོམ་ས་ཅིག་ཡོད་ན་ཡག་པོ་ཡོད་རེད། དག་པའི་རྟེན་ཅན་ཐོག་ལ། ཡང་མིན་ན་ཡི་གེ་ཨོཾ་ཨཱཿཧཱུྃ་ཟེར་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཡི་གེ་ས་བོན་ཨོཾ་དཀར་པོ་ཨཱཿ་དམར་པོ་འདྲ་བོ་དེ་འདྲ་ཅིག་ཡོད་ན་ཡང་དེ་གི་ཐོག་ལ་དམིགས་རྟེན་བྱས་ན་འགྲིག་གི་ཡོད་རེད། ར་ད་ང་ཚོ་དེ་སེམས་ཚུར་བསྡུ་ཡ་གི་ཐབས་རེད་བ། སེམས་ཞི་བར་གནས་པའི་ཐབས་ཙམ་ཞིག་རེད་མ་གཏོགས་སྒོམ་དངོས་གཞི་ཆགས་ཀྱི་ཡོད་མ་རེད། སྒོམ་དངོས་གཞི་ཟེར་བའི་སྐབས་སུ་ལ་ཁོ་གནས་ལུགས་སླེབས་ཚར་བ་རེད། ད་སྒོམ་དངོས་གཞི་དེ་ལ་སླེབས་ཡ་ལ་ད་ལྟ་ང་ཚོས་མ་ཐུབ་བསྡད་ཡ་དེ་སེམས་དེ་ཚུར་བཏུལ་མ་ཐུབ། སེམས་དེ་ཞི་བར་གནས་མ་ཐུབ་པ་དཀའ་ངལ་ཡོད་དུས། དེ་ཞི་བར་གནས་པའི་ཐབས་ལ་ཨ་ནི་རྟེན་བཅས་རྟེན་མེད་ཟེར་ཟེར་ཡོང་གི་ཡོད་པ་ཡིན་དུས། དག་པའི་རྟེན་ཅན་དེ་རེད། དེ་མ་དག་པའི་རྟེན་ཅན་ལ་རྡོ། ཤིང་བུ་ད་ལ་སོགས་པ་ག་རེ་ཡིན་ན་ཡོང་ཆོག་གི་ཡོད་རེད། དེ་ནས་ཡང་སྒྲ། གླུ་བཏང་ཡག་དང་དེ་འདྲ་གི་ཅིག་ཡོད་རེད་བ། འོ་དེ་འདྲ་གི་སྒྲ་དེ་ཚོ་ཡང་སྒྲ་ལ་ཉན་ནས་ཤེས། ད་གླུ་སྙན་པོ་དེ་འདྲ་བཏང་དུས་སྙན་པོ་ཟེར་ས་དུ་སྒོམ་ཡག་པོ་ཡོང་གི་ཡོད་མ་རེད། ད་སྒྲ་ཁོ་རང་གི་ཡ་གཅིག་ཡར་མཐོ་རུ་འགྲོ་ཡག་མར་དམའ་རུ་འགྲོ་ཡག་སྒྲ་ཡི་འགྱུར་ཁུག་དང་གླུ་ཡི་གྲེ་འགྱུར་གྱི་འགྱུར་ཁུག་དེ་ཚོ་འདྲེས་ལ་ཡ། དེ་ནས་སེམས་དེ་དང་མཉམ་དུ་འདི་རེད་ཟེར་འགྲོ་ཡོང་དུས། སྒྲ་ལ་དམིགས་པའི་ཞི་གནས་ཡོང་གི་ཡོད་རེད། དེ་བཞིན་དུ་དྲི་ལ་དམིགས་པའི་ཞི་གནས། མདོར་ན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་དེ་ཞི་གནས་སྒོམ་པའི་དམིགས་རྟེན་ལ་འཁྱེར་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་རེད་འདུག་བ། དེ་ཡོང་ཡ་ལ་ད་དང་པོ་ལུས་ཚུགས་དེ་གལ་ཆེན་པོ་ཡིན་པ་ཡིན་དུས། དེ་ད་ལྟ་འདི་རྣམ་སྣང་ཆོས་བདུན་ནམ་ཡང་ན་རྣམ་སྣང་ཆོས་རྣམ་པར་སྣང་མཛད་ཆོས་བརྒྱད་དེ་ད་གོང་དུ་ཞུས་པ་དེ་རེད། དེ་ང་ཚོ་འཕྲོ་མཐུད་ནས་ཡང་ཆོས་ཐུན་རྗེས་མ་དེ་ཚོ་ལ་སྒོམ་ཁྲིད་བྱས།